དེའི་སྐྱོན་གནས་དེ་ད་ཡིད་རིན་པོ་ཆེ་ལྷག་དེ་རེད། དངུལ་གྲངས་ཀ་དེའང་ས་ཡ་78་ལྷག་ཙམ་ཞིག་གི་སྐྱོན་གནས་ལྷག་དེ་འདུག་དེ་ད་ང་ཚོ་དཔལ་འབྱོར་ལས་ཁུངས་ཡིན་ན་རེད། རྩིས་ཞིབ་ཁང་གིས་དུས་ཐོག་ཏུ་རྩིས་འབུལ་བྱེད་མ་ཐུབ་པའི་རྒྱུ་མཚན་ག་པར་ཐུག་གི་ཡོད་མེད་དེ་ཚོ་ཁ་ཤས་དཔལ་ལྡན་ཚོགས་གཙོ་བརྒྱུད་ནས་དཔལ་འབྱོར་བཀའ་བློན་ལ་དྲི་བ་བཏང་ཆོག་ན། འོ་དེ་ལ་ངེས་པ་ཞིག་ལན་གནང་རོགས་གྱིས། ད་ཡིད་རིན་པོ་ཆེ་ལྷག་དེར་སྐབས་སྔོན་མ་གི་གུས་པ་ཡི་མདུན་ནང་ཡོད་དེ། དེ་ད་ལྟ་འདི་མུ་མཐུད་ནས་ལྷག་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ཞེས་བཅོས་དང་། ད་ག་ནང་བཞིན་གྱི་ཤོག་གྲངས་དྲུག་པའི་ཚོགས་ཆུང་གི་རྒྱབ་གཉེར་ཁག་གི་ནང་ལོགས་ལ་དེ་ནི་མི་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་བྲིས་བཞག་འདུག་དོན་ཚན་དང་པོ་དེ་རྡ་ས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ད་འབུལ་སྡོད་དགོས་ས་ད་ས་ཡ་239་ལྷག་ཟིག་གི་སྐྱོན་གནས་རེད། གཉིས་པ་དེ་བོད་ཀྱི་སྨན་རྩིས་ཁང་ནས་འབུལ་སྡོད་ས་ཡ་10་ལྷག་ཟིག་གི་སྐྱོན་གནས་འདུག་དེ་ག་ནང་བཞིན་བལ་ཡུལ་འབྱོར་མཁན་གངས་ཅན་བདེ་རྩ་ནས་འབུལ་སྡོད་ད་ནི་སྐྱོན་གནས་ས་ཡ་6་དང་ལྷག་ཟིག་འདུག་དེ་ག་ནང་བཞིན་གྱི་བཞི་པ་བལ་ཡུལ་སྤོ་ར་བཀྲ་ཤིས་དཔལ་འཁྱིལ་མཉམ་འབྲེལ་ནས་འབུལ་སྡོད་ཀྱི་སྒོ་དེ་ས་ཡ་6་ལྷག་ཟིག་དེ་ནས་སྐྱོན་གནས་ལྷག་འདུག་དེ་ཚོ་ཚང་མ་བརྒྱ་ཆ་ལ་བཀོད་ན་ཡོང་ས་བརྒྱ་ཆ་95་དང་ཚེག་82་ཀྱི་དེ་སྐྱོན་གནས་ཧ་ཅང་གི་ཉེན་ཁ་ཆེན་པོ་འདྲ་བོ་དང་དེ་ནས་ཆགས་བསྡད་པ་ཡིན་དུས། དེ་ནས་དེ་ཚོ་སྤྱི་བཏང་མདུན་ནས་བཀག་འགོག་གང་ཡང་མེད་པའི་ཐོག་ནས་དཔལ་ལྷ་ལ་འབུལ་དགོས་ལབ་བཞིན་འདུག་ད་དེ་ང་ཚོ་ག་དུས་ཡིན་ནས་རྩིས་ཐོ་ནང་ལོགས་ལ་ད་དེ་ནས་བཀག་འགོག་མེད་པ་འབུལ་དགོས་འབུལ་དགོས་ཟེར་ཚིག་གི་ངོ་གདོང་ཚོ་རེད་འགོ་དེ་སྡོམ་པའི་གི་ལག་ལེན་བསྟར་མཁན་དེ་ད་དཔལ་འབྱོར་ལས་ཁུངས་དང་ད་ག་ནང་བཞིན་གྱི་རྩིས་ཞིབ་ཁང་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་དེ་འདི་འདི་ནང་བཀོད་པ་ལྟར་དེར་དེ་ནས་ལོ་འཁོར་མ་འདི་ནང་བཀོད་མ་དགོས་པ་དེ་ནི་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་བཀའ་བློན་དང་དེའི་ཤོག་གུ་ཡོད་པའི་ལས་བྱེད་དེ་ཚོ་གི་དུས་ཐོག་ཏུ་རྩིས་ལེན་བྱེད་མ་ཐུབ་པའི་ད་དཀའ་ངལ་ན་ག་འདྲ་འཕྲད་ཀྱི་ཡོད་ན། ད་ག་ནང་བཞིན་རྩིས་ཤོག་གུ་དེ་ཚོ་རྩིས་རྒྱག་པ་དང་ཤོག་ནག་པོ་མགོ་དེ་ཤོག་དཀར་པོ་མགོ་སྣག་ཚ་ནག་པོ་ཁེབས་པ་ཙམ་མ་ཡིན་པ་ལག་ལེན་བསྟར་མ་ཐུབ་པའི་རྒྱུ་མཚན་ག་པར་ག་པར་ཐུག་ཡོད་ན་ཟེར། ད་ང་དེ་དྲི་བ་ཆེན་པོ་ཡོད། དེ་ཡིན་དུས་དེ་ལ་སྟབས་བདེ་བོ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་འདི་ལ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།